ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་ཁྱབ་པའི་སྐྱབས་བཅོལ་བོད་མི་ཚོས་རང་རང་སོ་སོའི་རྒྱལ་ཁབ་ཁག་གི་ནང་དུ་བོད་རིགས་ཚོགས་པ་བཙུགས་ཏེ། ད་བར་རང་རེའི་བོད་མི་རིགས་ཀྱི་ངོ་བོ་དང་གོམས་སྲོལ་བཟང་པོ་རྣམས་མི་ཉམས་རྒྱུན་འཛིན་གནང་བཞིན་ཡོད་པ་རེད། ཉེ་ཆར་འདི་གའི་གསར་འགོད་པ་ལོ་ལྟར་སུད་སི་གི་ཛུ་རིག་མངའ་སྡེའི་མཚོ་ངོས་སུ་འཚོགས་བཞིན་པའི་དབྱར་དུས་ཀྱི་ཚོང་འདུས་ཆེ་ཤོས་ཚོགས་ཡུལ་ཛུ་རིག་མཚོ་ངོས་གྲོང་ཁྱེར་ཝེ་ཏིན་སུལ་སུ་བསྐྱོད་པའི་སྐབས། ཚོང་འདུས་དེའི་ནང་ད་བར་འདས་པའི་ལོ་ངོ་20་ལྷག་རིང་བོད་མིའི་ངོ་བོ་དང་རྣམ་པ་མཚོན་པའི་བོད་ཟས་ཚོང་འགྲེམས་གནང་མཁན་ཝེ་ཏིན་སུལ་བོད་རིགས་ཚོགས་ཆུང་གི་བོད་ཟས་ཁང་དེའི་བྲོ་བ་ཞིམ་པའི་བོད་ཟས་མོག་མོག་དང་ཤ་བག་ལེབ་ཀྱི་བྲོ་བ་མྱོང་རྒྱུའི་གོ་སྐབས་བྱུང་བ་དང་བསྟུན་ཏེ། འདིར་ཡོད་པའི་ཚོགས་པའི་ཚོགས་མི་ཁག་དང་ཁ་བརྡ་བྱ་རྒྱུ་བྱུང་། ད་ལྟ་འདི་སྤྱི་བཏང་ད་འདི་ང་ཚོ་འདི་ཁེལ་བི་ཚོ་ཡོད་རེད་བ། ཁེལ་བི་འདི་དཔེ་ཆེན་པོ་ཡོད་རེད། ད་འདི་ཛུ་རིག་མཚོ་ཡོད་རེད་བ། ཛུ་རིག་མཚོ་ནང་ལོགས་གཡས་གཡོན་ལ་ཉེ་འགྲམ་གྱི་ནང་ལོགས་ད་ཁེལ་བི་ཆེ་ཤོས་ཆགས་ཡོད་རེད། ད་འདི་ང་ཚོ་ད་འདི་ཝེ་ཏིན་སུལ་ཁེལ་བི་འདི་ཆེ་ཤོས་ཆགས་ཀྱི་ཡོད་རེད། འདི་ནང་ལོགས་ད་འདི་ཟས་རིགས་འདྲ་མི་འདྲ་ད་ཚོང་ཁང་འདྲ་མི་འདྲ་140་འདུག་འདི་ནང་ལ་ད་ང་ཚོ་ཚོགས་ཆུང་གི་དམིགས་བསལ་གྱི་ད་ག་རེ་བསྟན་གྱི་ཡོད་ཟེར་ན། ང་ཚོ་བོད་མི་བོད་པའི་གི་ད་བོད་ཟས་རེད་བ། ང་ཚོ་བོད་ཟས་འདི་ད་མི་མང་ལ་བཙོང་ཡ་འདུག་བོད་ཟས་ནང་ལོགས་ད་ཤ་མོག་མོག་བྱས། ཨ་ནི་ཤ་མེད་མོག་མོག་བྱས། ཨ་ནི་ཤ་བག་ལེབ་འདུག་ཟེར། འདི་གསུམ་འདི་ད་གཙོ་བོ་བྱས། འདི་དང་མཉམ་དུ་ལ་ད་མཆོད་ཡོན་ནང་ལོགས་ནས་ད་ཕྱི་རྒྱལ་གྱི་མཆོད་ཆང་རེ་རེ་འདྲ་དང་ནི་ཅན་ཆུ་མངར་མོ་དེ་འདྲ་ཡོད་རེད་བ། འདི་མཉམ་དུ་ལ་ད་ང་ཚོ་དམིགས་བསལ་ཐུན་མོང་མ་ཡིན་པ་བོད་ཆང་དེ་བཙོང་དགོས་རེད་ཞུ་ཡ་ཡིན། ཨ་ནི་བོད་ཆང་དེ་མི་མང་ཚང་མ་དཔེ་དགའ་བོ་ཅིག་གནང་གི་འདུག་ཟེར་བ་དེ་ཞུ་ཡ་ཡིན། ས་གནས་ཀྱི་དབྱར་དུས་ཚོང་འདུས་ཆེན་མོ་དེ་ནི་ས་གནས་ཝེ་ཏིན་སུལ་བོད་རིགས་ཚོགས་ཆུང་རང་ཉིད་ཀྱི་ཚོགས་པའི་མ་དངུལ་གསོག་སྒྲུབ་བྱ་རྒྱུའི་གོ་སྐབས་ཆེན་པོ་ཞིག་ལ་ངོས་འཛིན་གྱིས། ཚོང་འདུས་འདིའི་ཐོག་མོག་མོག་ཚོང་འགྲེམས་བྱས་ནས་ད་ཆ་ལོ་ངོ་20་ལྷག་འགྲོ་གི་འདུག་ཚོགས་ཆུང་གི་ཚོགས་གཙོ་བློ་བཟང་དཔལ་ལྡན་ལགས་ཀྱིས་གསུངས་པར་གཞིགས་ན། ཉིན་གྲངས་གསུམ་རིང་གི་ཚོང་འདུས་འདིའི་སྐབས་སུ་བོད་ཟས་ཚོང་འགྲེམས་བྱས་པ་ལས་བྱུང་བའི་མ་དངུལ་རྣམས་གཙོ་བོ་ཁོང་རྣམས་ནས་གཙོ་བོ་ས་གནས་སུ་ཡོད་པའི་བོད་ཕྲུག་ཚོའི་གཟའ་མཇུག་བོད་ཡིག་སློབ་གྲྭའི་འགྲོ་གྲོན་དང་། དེ་བཞིན་བོད་དོན་དང་འབྲེལ་བའི་ཆབ་སྲིད་ལས་འགུལ། སྤྱི་ཚོགས་ཀྱི་ཕན་བདེའི་ལས་དོན་སོགས་ཀྱི་ཆེད་དུ་བཏང་གནང་གི་ཡོད་པ་རེད་འདུག། འདི་གི་ཁེལ་བི་གི་ཚོགས་བྱས་ད་ང་ཚོ་དམིགས་ཡུལ་འདྲ་བོ་དེ་ག་རེ་ཟེར་ན། ང་ཚོ་ས་གནས་ལ་ད་གཟའ་མཇུག་སློབ་གྲྭ་ཅིག་ཡོད་རེད། ཨ་ནི་གཙོ་བོ་དེ་གཟའ་མཇུག་སློབ་གྲྭ་དེ་ལ་འགྲོ་སོང་བཏང་ཡ་བྱས། ཨ་ནི་དེ་མིན་པ་གི་ང་ཚོ་ཚོགས་ཆུང་གི་ཡང་དེ་དེ་མིན་པ་གི་འགྲོ་སོང་དེ་འདྲ་ཡོད་རེད་བ་ལ། འོ་དེ་བཏང་ཡ་གི་དེ་སྐོར་ར་འཁོར་ཡ་དེ་འདྲ་ལ་ང་ཚོ་ཁེལ་བི་ནང་ལ་འདུག་ཞལ་ལག་བཙོང་གི་ཡོད་རེད་ཞུ་ཡ་ཡིན། ཕྱིའི་རྒྱལ་ཁབ་ཁག་གི་ཟས་རིགས་སྣ་མང་ཚོང་འགྲེམས་བྱེད་ཡུལ་གྱི་འཁྲུག་ཆ་ཧ་ཅང་འདུས་པའི་དབྱར་དུས་ཀྱི་ཚོང་འདུས་ཆེན་མོའི་ཁོར་ཡུག་དེའི་ཁྲོད་ལ་ཡ། ས་གནས་ཝེ་ཏིན་སུལ་བོད་རིགས་ཚོགས་ཆུང་གི་ངོས་ནས་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ངོ་བོ་མཚོན་པའི་ཆེད་དུ། གུར་གྱི་མཁའ་དབྱིངས་སུ་བོད་པའི་རླུང་རྟ་དར་ལྕོག་དང་བོད་རྒྱལ་དར་དཔྱངས་ཤིང་། ཟས་སུ་བོད་ཟས་མོག་མོག་དང་ཤ་བག་ལེབ། དེ་བཞིན་འཐུང་བྱ་ལ་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་བོད་ཆང་བཅས་ཀྱང་ཚོང་འགྲེམས་གནང་གི་འདུག། སྐབས་དེར་ཕྱིའི་མི་རིགས་ཚོས་ཀྱང་བོད་པའི་མོག་མོག་ལ་དམིགས་བསལ་དགའ་མོས་ཀྱིས་འཚང་ཁ་ཤིག་ཤིག་ངང་། ཝེ་ཏིན་སུལ་བོད་རིགས་ཚོགས་ཆུང་གི་བོད་ཟས་ཁང་དེའི་ནང་དུ། རང་ཉིད་ཀྱི་དགའ་ཉེ་ནང་མི་དང་ལྷན་དུ་མོག་མོག་ཟ་བར་ཡོང་མཁན་ཧ་ཅང་མང་པོ་མཐོང་རྒྱུ་འདུག། I have been living in this village. ང་རང་ས་གནས་དེར་ཡང་བསྡད་མཁན་ཞིག་ཡིན། ལོ་ལྟར་དབྱར་དུས་ཚོང་འདུས་ཆེན་མོ་དེའི་སྐབས་སུ་ང་དང་ངའི་བཟའ་ཟླ་གཉིས་བོད་པའི་མོག་མོག་ཟ་གར་ཡོང་གི་ཡོད། ད་འདས་པའི་ལོ་ངོ་20་ལྷག་ཕྱིན་པ་རེད། ག་དུས་ཡིན་ནའི་འདིར་མི་འཚང་ཁ་ཤིག་ཤིག་དང་བང་རིང་པོ་ཡོད་རེད། ཁོང་ཚོའི་མོག་མོག་གི་བྲོ་བ་དེ་ཧ་ཅང་ཞིམ་པོ་འདུག། ལྷག་པར་དུ་ཝེ་ཏིན་སུལ་བོད་རིགས་ཚོགས་ཆུང་ནས་བོད་ཟས་ཚོང་འགྲེམས་དེའི་བརྒྱུད་དེ་མ་དངུལ་གསོག་སྒྲུབ་བྱས་པ་དེ་ཚོ་ས་གནས་སུ་བོད་པའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་དམིགས་པ་ཞིག་ཡིན་དུས། ང་དང་ངའི་བཟའ་ཟླ་གཉིས་ནས་ས་གནས་བོད་རིགས་ཚོགས་པ་དེ་ལ་ཡང་རྒྱབ་སྐྱོར་གྱི་ཆེད་དུ་ལོ་ལྟར་དབྱར་དུས་ཀྱི་ཚོང་འདུས་ཆེན་མོ་དེའི་ཐོག་ཁོང་ཚོའི་རྩར་ཡང་མོག་མོག་ཟ་གར་ཡོང་གི་ཡོད། They make here doing the momos. They support all kind of activities of the Tibetans in Switzerland. ཉིན་གྲངས་གསུམ་རིང་གི་དབྱར་དུས་ཚོང་འདུས་དེའི་སྐབས་སུ་ཚོགས་ཆུང་གི་མ་དངུལ་གསོག་སྒྲུབ་བྱ་རྒྱུའི་དུས་ཚོད་ཧ་ཅང་གལ་འགངས་ཆེན་པོ་ཞིག་ཡིན་པར་བརྟེན། ཚོགས་ཆུང་གི་རྒྱུན་ལས་གཙོས་པའི་ཚོགས་མི་རྒན་གཞོན་དར་གསུམ་ནས་དབྱར་དུས་ཀྱི་ཚོང་འདུས་ཉིན་གསུམ་དེའི་རིང་རང་རང་སོ་སོའི་ལས་ཀ་ནས་དགོངས་པ་ཞུས་ཏེ། ཚོགས་པའི་ཞབས་ཞུའི་སླད་དུ་འཁྲུག་ཆ་དོད་པའི་བོད་ཟས་ཁང་དེའི་ནང་དུ། དགའ་བཞིན་སྤྲོ་བཞིན་མཉམ་རུབ་ཀྱིས་ལས་ཀ་བྱེད་པའི་ཁོར་ཡུག་ཞིག་མཐོང་རྒྱུ་འདུག། དེ་རིང་ང་ལས་ཀ་བྱས་ཏེ་ཤ་བག་ལེབ་ཀྱི་ཤ་བག་ལེབ་བཟོས་དེ་རེད་ཡ། ཤ་ནི་ད་ཁེ་པི་ལ་ལས་ཀ་བྱེད་དུས་ནི་སྐྱིད་པོ་དེ་ཡ། དེ་བ་ཕར་ཅིག་ཐུག་དུས་ནི་ཕྱི་རྒྱལ་ལུང་པ་དམིགས་བསལ་ཕྱི་རྒྱལ་ལུང་པ་སླེབས་ཡོད་དུས་ནི་བོད་པ་ཐོན་ཁག་པོ་འདུག་མ་རེད། ང་ཚོ་བོད་པ་ཕར་ཅིག་ཐུག་དུས་ནི་སོ་སོ་གི་རིག་གཞུང་དེ་ཚོ་མཐོང་སླེབས་དུས་ཡ། ཨ་ནི་ཞབས་བྲོ་རེ་ཆ་བོད་སྐད་རེ་བཤད། ཨ་ནི་ཉི་མ་བོད་སྐད་ཆེན་པ་ཅིག་གི་ནི་རན་རང་ཅང་ཅིག་ལས་ཅིག། ཨ་ནི་ཚིག་གསར་པ་གསར་པ་དེ་སླེབས་རེད་ཡ། ཨ་ནི་སེམས་པ་ཡི་སྐྱིད་པོ་རེད་ཡ། སོ་སོ་ལུང་པ་གཅིག་པ་ཡིན་འདུག་ལུང་པ་ནང་བསྡད་ཀྱི་རེད་ཚོར་སྣང་རེ་ཞིག་སླེབས་རེད་ཡ། དུས་ཆེན་འདི་ལ་ང་ཚོ་ད་ཚོང་རྒྱག་ཡོང་རེད། ད་ཞལ་ལག་བཙོང་བྱས་དངུལ་བཟོ་ཡས་ཡོད་རེད་བ། ད་འདི་མ་གཞི་གཞན་པ་ང་ཚོ་ཡོང་ཁུངས་ཀྱི་གཞན་པ་ཐབས་ཤེས་གཞན་པ་བཅས་ཡོད་མ་རེད། འདི་ལ་དུས་དམིགས་བསལ་གྱི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་འདི་ལ་ཆགས་ཀྱི་ཡོད་དུས་གང་ལྟར་ཉི་མ་གསུམ་རིང་ག་དེ་ང་ཚོ་ཚོ་གང་ལྟར་ཕྱག་ལས་གནང་དགོས་དུས་ཨ་ནི་ལས་ཀ་ནས་དགོངས་པ་ཞུ་ཡ་དེ་ཡོད་རེད་བ་ལ། མི་འགའ་ཤས་ཉི་མ་གསུམ་ཆ་འདུག་དགོངས་པ་ཞུ་ཡ་བྱས། གང་ལྟར་དེ་འདྲའི་ཕྱག་ལས་གནང་བྱས་ཚང་མའི་སེམས་ཤུགས་ཐོག་ནས་འདུག་ཕྱག་ལས་གནང་གི་ཡོད་རེད་ཞུ་ཡ་ཡིན། རྒན་གཞོན་དར་གསུམ་ལོ་ཆེ་ཆུང་ཚང་མ་ཡོད་ ལའོ། ད་འདི་རེད། སྤྱིར་བཏང་ལའོ། སྤྱིར་བཏང་ད་ཕྱག་ལས་གནང་མཁན་རེ་བ་ཡིན་ན་ལོ་18་ཡར་འདབས་བྱས། ཨ་ནི་རྒན་གསོ་མ་ཐོན་བར་དུ་ཨ་ནི་ཆ་ཚང་དེ་ཕྱག་ལས་གནང་གི་ཡོད་རེད། འོ་དེ་བྱུང་ཡིན། འགྱུར་བ་ཆེ་ཤོས་ག་རེ་ཕྱིན་ལ་ང་ཚོ་ད་ལོ་20་སྔོན་དང་ད་ལྟ་བར་དུ་མི་འབོར་དེ་ཞེ་དྲག་མང་རུ་ཕྱིན་བྱས། ཨ་ནི་ད་ལྟ་གཟིགས་པ་ཡིན་ན་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་འཚར་ལོངས་བྱུང་བྱས། ད་ཁོ་རང་ཚོ་གི་འགན་འཁུར་ཡ་རེད། དེ་འདྲ་བྱས་བྱས་ཨ་ནི་ང་ཚོ་དེ་གཟིགས་པ་ཡིན་ན་ང་ཚོའི་ས་ཆ་དེ་རྒྱ་ཆེར་ཕྱིན་བྱས། ཨ་ནི་མི་འབོར་ཡ་ཞལ་ལག་མཆོད་མཁན་མང་རུ་ཕྱིན་བྱས། ཨ་ནི་ང་རང་ཚོ་དངུལ་བཟོ་ཡ་དེ་ཡིན་ན་སྔོན་མ་ལོ་15་20་བརྩིས་པ་ཡིན་ན་དངུལ་ད་ལྟ་རྣམ་དག་མང་བ་ཞིག་བཟོ་དགོས་རེད་ཞུ་ཡ་ཡིན། ས་གནས་ཝེ་ཏན་ཚུལ་བོད་རིགས་ཚོགས་ཆུང་དེ་ནི་སུད་སི་དང་ལེག་ཏུ་ཤོན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་ས་གནས་བོད་རིགས་ཚོགས་ཆུང་25་ཡོད་པའི་ཁྲོད་ནས་ས་གནས་ཚོགས་ཆུང་རྙིང་གྲས་ཤིག་ཡིན་ཞིང་། ཝེ་ཏན་ཚུལ་ས་གནས་བོད་རིགས་ཚོགས་ཆུང་དེ་ནི་སྤྱི་ལོ་1985་ལོར་ཐོག་མར་བཙུགས་པ་ཞིག་ཆགས་འདུག་ད་ལྟའི་ཆར་ཚོགས་པ་དེ་ལ་ཚོགས་མི་150་ལྷག་ཡོད་པ་རེད་འདུག